བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་20་དང་ཕྱི་ཟླ་10་པའི་ཚེས་པ་29། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་སྨན་བཅོས་ལྟ་སྐྱོང་སྐོར་ལ་གོ་རྟོགས་དང་ཚོགས་མིའི་ཐོ་འགོད་ཞུ་ཕྱོགས་ཀྱི་ཟབ་སྦྱོང་དབུ་འབྱེད་གནང་བའི་སྐོར་དང་། ལོ་རྒྱུས་ཐོག་བོད་རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་བཟང་ཤོས་དེ་ཡིན་ཅེས་པའི་སྙན་ཐོའི་དེབ་ཅིག་དབུ་འབྱེད་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་ཟླ་བ་གཅིག་ཙམ་གྱི་ཕྱི་རྒྱལ་མཛད་འཆར་བཅས་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། འགྲེམས་སྟོན་ཁང་བརྒྱུད་ནས་བཟང་སྤྱོད་དང་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་བགྲོ་གླེང་ཚོགས་འདུ་ཚོགས་གནང་བའི་སྐོར། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་རྒྱལ་ས་ལྡི་ལི་དང་སིམ་ལ་སོ་སོར་ཆེས་མཐོའི་དཔོན་རིགས་ཁག་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་ཕྱི་ཟླ་10་པའི་ཚེས་པ་29་ཉིན་བཞུགས་སྒར་རྡ་རམ་ས་ལ་ཉེ་འདབས་སུ་ཆགས་པའི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་སྦྱོང་བརྡར་ཁང་དུ། བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ཕྱི་ལོ་2019-20་ལོའི་ལས་གཞིའི་སྐོར་ལ་གོ་རྟོགས་སྤེལ་ཕྱོགས་དང་ཚོགས་མིའི་ཐོ་འགོད་ཞུ་ཕྱོགས་ཀྱི་ཟབ་སྦྱོང་ཞིག་འགོ་འཛུགས་གནང་ཡོད་པ་རེད། ཕྱི་ཚེས་31་བར་གྱི་ཉིན་གྲངས་གསུམ་གྱི་ལས་རིམ་འདི་བཞིན་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་དབུ་འབྱེད་གནང་འདུག་ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་མར་འཕྲོད་བསྟེན་དྲུང་ཆེ་ཆུ་རྒྱལ་ཁྲ་གཉིས་ཚེ་རྒྱལ་ལགས་ཀྱིས། སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་ཐོག་མའི་བྱུང་རིམ་དང་། རྒྱབ་ལྗོངས་དམིགས་ཡུལ་ད་ག་ནང་བཞིན་ཚོགས་མི་ཐོ་འགོད་བྱེད་ཕྱོགས་སོགས་ངོ་སྤྲོད་གནང་འདུག་སྐབས་དེ་དུས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་འགོ་ལས་རྣམ་པ་ཚོས་ཀྱིས་ལུང་པ་མང་པོ་ཅིག་ལ་ཕེབས་བྱས་ཞིབ་འཇུག་གནང་བཞག་ཕྱི་རྒྱལ་ལ་ཕེབས་ཤག་ཐའེ་ཝན་འདི་པ་ལ་ཕེབས་ནས་ཞིབ་འཇུག་གནང་ཤག་དམིགས་སུ་བཀར་ནས་ད་ལྟའི་གི་ལས་གཞི་འདི་འདྲའི་ཅིག་དཔེར་ན་ཐའེ་ཝན་གྱི་ལས་གཞི་འདི་གཙོ་བོ་ཅིག་དཔེ་བླངས་ས་འདི་ཐའེ་ཝན་ནས་བླངས་ཤག་ཕ་གི་ལ་ཡ་འདི་མི་མང་དཔེ་100%ཐམ་པ་ཆ་ཚང་འདིའི་ནང་ལ་ཡ་ཚུད་ཡོད་པ་དང་། ཨ་ནི་དེ་ལ་ཡ་གཞུང་གི་ལས་འགུལ་འདི་ཡག་པོ་འགྲོ་གི་ཡོད་པ་དང་། ཨ་ནི་རྒྱ་གར་ནང་འདི་པ་ལ་ཡ་འདི་འདྲའི་གི་སློབ་སྟོན་རག་ཡག་ཆེད་དུ་གོ་རྟོགས་ལེན་ཡག་ཆེད་དུ་འགོ་བཀའ་བློན་མན་ཆད་ནས་ཕེབས་བྱས་བྱས་གང་ཅི་ཉམས་ཞིབ་རབ་དང་རིམ་པ་གནང་ཤག་གནང་ནས་མཐའ་མ་དེ་ཁྱད་ལས་པ་ལ་སླེབས་བྱས་བྱས་ཁོང་ཚོའི་ནང་ཁོང་ཚོའི་འགྲམ་ནས་ལམ་སྟོན་ཞུས། ཨ་ནི་ཁོང་ཚོའི་འགྲམ་ནས་སློབ་གསོ་ཞུས། ད་ཁྱོད་འདུག་ཁྱ་རེ་ཁྱོ་རེ་ཅིག་འགོ་བཙུགས་ཡག་གི་གནས་སྟངས་ཅིག་ཐུགས་གཏན་འཁེལ་བྱས་བྱས། ཨ་ནི་2012་ལོ་ལ་ཡ་11་ལོ་དེ་བར་ད་ཝོག་ཀྲབ་འདྲ་པོ་ཞིག་བྲིས་བྱས་བྱས། དཔེར་ན་ང་རང་ལྟ་བུ་ཆ་བཞག་ན་སྐབས་དེ་དུས་མངོན་དགའ་སློབ་གྲྭའི་འགན་འཛིན་ཡིན། ཨ་ནི་ཡར་11་ལོ་ལ་ཡར་འཕྲོད་བསྟེན་ལས་ཁུངས་ལ་གནས་སྤོས་གནང་བྱས་བྱས། ད་ཁྱེད་རང་ཡར་སླེབས་རེད། ལས་གཞི་གསར་པ་དེ་ཁྱེད་རང་འགན་འཁྱེར་དགོས་རེད་ཟེར་བྱས་སྐབས་དེ་དུས་བཀའ་ཕེབས་ནས། ད་འགོ་དང་མ་བཟུང་ནས་འདི་འདྲས་བྱས་བྱས་བཙུགས་པ་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས། སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་ལས་གཞི་ཚང་མའི་ནང་ནས་གལ་ཆེ་ཤོས་ཤིག་དང་། ཚགས་ཚུད་ཤོས་ཀྱི་ལས་གཞི་ཞིག་ཆགས་ཡོད་པ་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་འཆར་སྣང་དང་མཐུན་པའི་ལས་གཞི་ཞིག་ཆགས་ཀྱི་ཡོད་སྐོར་གསུངས་གནང་འདུག་མང་ཚོགས་ལ་བཤད་ཡ་ཡིན་པ་ཡིན་ན་རེད། གྲོས་ཚོགས་ལ་ཕར་སྙན་སེང་ཞུ་ཡ་ཡིན་པ་ཡིན་ན་རེད། ཞུ་ཡ་འདི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ང་ཚོ་སྤོབས་པ་མཐོན་པོའི་གི་ཐོག་ནས་ལས་གཞི་གལ་ཆེ་ཤོས་ཅིག་དང་ལས་གཞི་ཚགས་ཚུད་ཤོས་ཅིག་ང་ཚོ་གི་ངོ་བོ་ཐོག་ནས་ང་ཚོ་ཞུ་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་དེའི་འདི་ད་ད་རིང་གི་དུས་ཚོད་ལ་ད་འདས་པའི་གི་ལོ་གཅིག་ནང་ལ་ང་ཚོ་སྤྱི་ཚོགས་ནང་ལ་ཟེར་ན་རེད། བོད་མིའི་སྒྲིག་འཛུགས་ངོས་ལྔ་དང་50་གི་སྐད་ཆ་བཤད་ཀྱི་ཡོད་རེད། འདི་ལྔ་དང་50་གི་ལྟ་གྲུབ་རང་བར་ལ་ཏག་ཏག་ཚུད་བསྡད་པ་ཅིག་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ཆགས་བསྡད་ཡོད་རེད། འདི་ག་རེ་རེད་ཟེར་ན། ང་རང་ཚོ་སོ་སོ་རང་གི་སྤྱི་ཚོགས་ནས་དངུལ་ཡར་ལེན་བྱས། ད་ག་རང་ང་རང་ཚོ་སྤྱི་ཚོགས་ལ་ཕར་ཕན་པའི་གི་ཐོག་ནས། ཨ་ནི་སོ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 འི་གི་རྐང་པ་སྒང་ལ་ལངས་ཐུབ་ཡ་ཅིག་དང་། སོ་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 གསོ་ཐུབ་ཡ་གི་འདི་བསམ་བློ་བཏང་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་ལྷག་དོན་དུ་ག་ཟེར་དགོས་རེད། སོ་སོ་རང་གི་སྦ་ཁུག་ནས་འགྲོ་སོང་གང་ཉུང་རུ་བཏང་ཡ་ལ་འཕྲོད་བསྟེན་གྱི་ཐོག་ལ་དེ་གི་ལྟ་གྲུབ་ཅིག་བཞེས་པའི་ཐོག་ནས་འདུག་སེ་འགྲོ་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། འདི་བསམ་བློ་བཏང་ཡ་གཅིག་རེད། མུ་མཐུད་བཀའ་བློན་མཆོག་གིས་འཕྲོད་བསྟེན་གྱི་གནས་བབ་ཡག་པོ་དང་། ལྷག་པར་དུ་ནད་རིགས་སྔོན་འགོག་ཐོག་ལ་ཤུགས་སྣོན་རྒྱག་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་གསུངས་གནང་འདུག་གཞན་ཡང་མཛད་སྒོའི་ཐོག་ཕྱི་ལོ་2018-19་ལོར་སྨན་བཅོས་ལྟ་སྐྱོང་ལས་གཞིའི་ཚོགས་མི་དམིགས་ཚད་ལོན་མཁན་ཚོར་བྱ་དགའ་གསོལ་རས་གནང་འདུག་ཉིན་གྲངས་གསུམ་གྱི་ལས་རིམ་འདིའི་ནང་འཕྲོད་བསྟེན་སྨན་ཁང་ཁག་གི་འགན་འཛིན་དང་། འབྲེལ་ཡོད་ལས་བྱེད་སོགས་མི་གྲངས་33་མཉམ་ཞུགས་གནང་འདུག་པ་དང་། ལས་རིམ་འདིའི་དམིགས་ཡུལ་ཇི་ཡིན་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་འགན་འཛིན་མི་འགྱུར་གཡུ་སྒྲོན་ལགས་ཀྱིས་འགྲེལ་བརྗོད་གནང་གསལ། ད་ཟབ་སྦྱོང་འདི་འགོ་འཛུགས་ཞུ་བའི་དམིགས་ཡུལ་གཙོ་བོ་ག་རེ་རེད་ཞུ་བ་ཡིན་ན་རེད་བ། ང་ཚོ་ལོ་ལྟར་བཞིན་སྨན་བཅོས་ལྟ་སྐྱོང་གི་ཚོགས་མི་འདི་གསར་དུ་ཐོ་འགོད་ཞུ་དགོས། ཐོ་འགོད་ཞུ་དགོས་དུས་ག་ལ། ཐོ་འགོད་དང་མཉམ་དུ་ཨ་ནི་མི་མང་ལ་གོ་རྟོགས། སྤྱིར་བཏང་ནས་གོ་རྟོགས་ང་ཚོ་2012་འདུག་སྤེལ་བསྡད་ཀྱི་ཡོད་རེད་དེ། ད་འདོད་ཀྱི་གོ་རྟོགས་ཁ་གསལ་གཏིང་ཟབ་ག་འདྲས་སྤེལ་དགོས་མེད་ཀྱི་འཆར་གཞི་སྒྲིག་སྟངས། ཐབས་ཇུས་བྱེད་སྟངས། འདི་འདྲའི་སྐོར་ལ་ཟབ་སྦྱོང་ཉིན་གསུམ་འདུག་ཚོགས་ཡ་རེད། ས་གནས་ས་ཐོག་ལ་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་གནས་སྟངས་ག་འདྲ་ཞིག་ཡོད་མེད། ཟབ་སྦྱོང་ལ་བཅར་མཁན་གཉིས་ལ་དྲིས་སྐབས་ཁོང་གཉིས་ཀྱིས་འགྲེལ་བརྗོད་གནང་གསལ། ཨ་ནི་ད་ལྟའི་ཆ་ལ་ཡ་རྡ་རམ་ས་ལ་ཡ་སྨན་བཅོས་ལྟ་སྐྱོང་ཨ་ནི་2012་དང་ད་ལྟའི་ད་2018་བར་ནང་འཛུལ་ལ་བལྟས་པ་ཡིན་ན། ཨ་ནི་སྨན་བཅོས་ལྟ་སྐྱོང་ནང་ལོགས་ལ་ཡ་མི་མང་འཛུལ་ཞུགས་བྱེད་ཡ་དེ་ཨ་ནི་དཔེ་ད་ག་ལ་གང་འཚམ་གྱི་མང་པོ་ཆགས་བསྡད་ཡོད་རེད། སྤྱི་བཏང་གི་ང་ཚོ་རྡ་རམ་ས་ལ་ཡ་ཨ་ནི་ཅིག་སྨན་བཅོས་ལྟ་སྐྱོང་དེའི་ནང་ལོགས་ལ་ཡ་འཛུལ་མཁན་ཚང་མ་ལ་ཡ་ད་ཅིག་སྤྱི་བཏང་གི་ད་སྔོན་མ་ལོ་རེ་རེ་རེ་ནས་ཡར་རྒྱས་འགྲོ་བ་དང་སྤྱི་བཏང་གི་ད་སྔོན་མ་དང་བསྡུར་བ་ཡིན་ན་ད་ལྟ་དཔེ་ཡག་པོ་ཆགས་བསྡད་ཡོད་རེད། ང་ཚོ་བོན་གཞིས་ཐོབ་རྒྱལ་གསར་པའི་འདི་ན་གཞིས་ཆགས་འདི་ན་ང་ཚོ་2015་ནས་ད་ད་ལྟ་བར་དུ་རྩིས་བྱས་ན་སྨན་བཅོས་ལྟ་སྐྱོང་ལ་ད་དཔེ་མི་མང་འཛུལ་ཞུགས་གནང་མཁན་དང་ཁེ་ཕན་ལེན་མཁན་དང་ད་གང་ཅིའི་ཐོག་ནས་ད་ཡག་པོ་བྱུང་སོང་ར། མི་མང་ཁེ་ཕན་ལེན་མཁན་ཁོ་རང་ཚོས་ད་ང་ཚོ་སྨན་བཅོས་ལྟ་སྐྱོང་འདི་ནང་ལ་འཛུལ་ནས་ཨ་ནི་ཁེ་ཕན་ཡག་པོ་ཐོབ་སོང་། ད་མི་མང་གི་ཁ་དགའ་བོ་ཞེ་དྲག་གནང་གི་འདུག་ར། དངུལ་ཁོ་རང་ཚོས་ད་ཁོ་རང་ཚོའི་ཁེ་ཕན་དེ་གམ་སུ་དངུལ་བཅུ་ཙི་ཁེ་ཡ་འདི་བྱས་པ་ད་ཨ་ནི་བྱུང་དེ་གམ་བཅུ་འདི་བྱུང་ཁོ་ཚོས་ད་བྱུང་སོང་གཉིས་ཆ་ལ་བལྟས་ནས་ཁོ་རང་ཚོས་ད་དཔེ་མང་ཆེ་མི་མང་ཕོན་ཆེ་གི་ཨ་ནི་སྨན་བཅོས་ལྟ་སྐྱོང་གི་ལས་གཞི་དེ་དཔེ་ཕན་རླབས་ཆེན་པོ་བྱུང་སོང་མི་མང་མང་ཆེ་གིས་གསུང་གི་འདུག། ལོ་རྒྱུས་ཐོག་བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པས། རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་ད་ལྟའི་བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་བཟང་ཤོས་དེ་ཡིན་པའི་སྐོར་གྱི་སྙན་ཐོའི་ཕྱག་དེབ་ཅིག་དབུ་འབྱེད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་འདོན་སྤེལ་གནང་བའི་སྙན་ཐོའི་ཕྱག་དེབ་དེ། ད་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་ཁང་གི་སློབ་དཔོན་ཟུར་པ་སྐུ་ཞབས་ཨ་ནནྡ་ཀུ་མར་མཆོག་རྣམ་གཉིས་ཀྱིས་དབུ་འབྱེད་གནང་འདུག། ཕྱག་དེབ་འདི་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ལ་འདོན་གནང་ཡོད་པ་རེད། དེབ་ཀྱི་ནང་དོན་སྐོར་ལ་འདི་ག་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་གསལ། སྙན་ཐོ་དེ་ནང་ལ་ཡང་གཙོ་ཆེ་ཤོས་དེ་ག་རེ་ཟེར་ན་ལོ་རྒྱུས་ཐོག་ནས་བོད་དེ་ཨ་ནི་རང་དབང་རང་བཙན་གཙང་མ་ཡིན་པའི་རྒྱལ་ཁབ་ཅིག་དང་། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་བཙན་འཛུལ་འོག་ལ་ཡོད་པའི་བོད་འདི་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ། ད་ག་ནང་བཞིན་གྱི་ཨ་ནི་ཁོར་ཡུག་གཏོར་བཤིག་བཏང་བ། ད་ག་ནང་བཞིན་ཆོས་དད་དང་ཨ་ནི་ཅིག་གི་རིག་གཞུང་གང་ཅིའི་ཐོག་ནས་རང་དབང་མེད་པ་དང་། ཨ་ནི་འདི་ཡིན་པའི་ཆ་ནས་ཨ་ནི་བོད་ལ་ཡ་ད་ལྟ་ཨ་ནི་བོད་མི་152་ཀྱིས་རང་ལུས་མེར་སྲེག་བཏང་བ་དང་། ད་ག་ནང་བཞིན་གྱི་ད་རྒྱ་ནག་གིས་བོད་ནང་ལ་འཛིན་པའི་སྲིད་བྱུས་ནང་ལ་ཡ་ཨ་ནི་ག་རེ་ཟེར་རེད། ཁོར་ཡུག་གཏོར་བཤིག་བཏང་བ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་གྲོང་སྡེ་དེ་ཚོ་གྲོང་ཁྱེར་ཆེན་པོར་བཟོ་ཡག་གི་སྲིད་བྱུས་བཏིང་བ། ཨ་ནི་རིག་གཞུང་རྩ་མེད་བཏང་ཡག་གི་སྲིད་བྱུས་དེ་འདྲའི་ཐོག་ནས་སྲིད་བྱུས་མང་པོ་ཅིག་ཐོག་ནས་ང་ཚོས་ད་སྙན་ཐོ་དེ་ནང་ལ་ཡང་ཕྱོགས་སྒྲིག་ཞུས་བཞག་ཡོད་རེད་ཞུ་ཡ་ཡིན། གཞན་ཡང་དེབ་འདིའི་ནང་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་རྩད་གཅོད་ཀྱི་ལམ་ལུགས་དང་། དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་སྐོར་ལ་འཁོད་གནང་ཡོད་པ་རེད། དེབ་དབུ་འབྱེད་གྲུབ་པའི་རྗེས་སུ་ཕྱི་ནང་གི་མཁས་དབང་དང་རྩོམ་པ་པོ་ཆེད་ལས་པ་སོགས་ལྷན་འཛོམས་ཐོག་རྒྱ་དཀར་ནག་གཉིས་ཀྱི་འབྲེལ་བའི་སྐབས་སུ། བོད་ཀྱི་གནད་དོན་དེ་གལ་འགངས་ཇི་ཙམ་ཡིན་པའི་སྐོར་ལ་བགྲོ་གླེང་ལྷན་ཚོགས་ཤིག་ཀྱང་གནང་ཡོད་པ་རེད། དེབ་དེ་དབུ་འབྱེད་གནང་ཚར་བའི་རྗེས་ལ་ཡ་ཨ་ནི་ཡང་ཅིག་བོད་པའི་ཐོག་ལ་ཡ་མཁས་པ་ཨ་ནི་ལྕམ་མ་ཐུ་རི་སོན་དི་མཆོག་དང་ད་ག་ནང་བཞིན་གྱི་ཨ་ནི་སི་ཏི་ཀི་ཝ་ཧིད་དེ་འདྲའི་ཐོག་ལ་ཡང་དེ་འདྲའི་གི་ཅིག་གི་བགྲོ་གླེང་ཚོགས་འདུ་ཅིག་ཚུགས་གནང་ཡ་རེད་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ད་རིང་རེས་གཟའ་ཟླ་བའི་ཉིན་ཡོ་རོབ་དང་ཨ་རི་སོགས་རྒྱལ་ཁབ་ཁག་དྲུག་ནང་ཟླ་བ་གཅིག་ཙམ་གྱི་མཛད་འཆར་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། ཐེངས་འདིར་ཕྱི་ཟླ་10་པའི་ཚེས་པ་29་ནས་ཕྱི་ཟླ་11་གི་ཚེས་པ་26་བར། དང་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིར། འདི་ག་ཕྱི་དྲིལ་ལས་ཁུངས་ནས་འདོན་སྤེལ་གནང་བའི་དེབ་ཅིག་དབུ་འབྱེད་ཐོག་ལ་ལྷན་ཞུགས་གནང་ཡོད་པ་དང་། སང་ཉིན་ཚེས་པ་30་ཉིན་ཡོ་རོབ་རྒྱལ་ཁབ་སྤེན་ལ་ཕེབས་ཐོན་གནང་གི་འདུག། སྤེན་གྱི་རྒྱལ་ས་མེ་ཌི་རིཌ་ནང་གི་མཛད་འཆར་གྲུབ་པའི་རྗེས་སུ། རིམ་པས་སུད་སི་གྲོང་ཁྱེར་ཇི་ནི་ཝ་དང་འཇར་མ་ནི་གྲོང་ཁྱེར་ཁག་གཉིས། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་དང་གྲོང་ཁྱེར་ནིའུ་ཡོག། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་དང་ཧེ་ལི་ཧྥེག་སི། ཁེལ་ག་རི། མཐའ་མ་དེ་ནེ་ཐར་ལེན་སི་བཅས་སུ་མི་སྣ་མཇལ་འཕྲད་དང་ཚོགས་འདུ་སོགས་ལ་ལྷན་ཞུགས་གནང་ནས། ཕྱི་ཟླ་11་གི་ཚེས་པ་26་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་རྒྱུ་རེད་འདུག། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་མཉམ་རུབ་ཀྱིས། འགྲེམས་སྟོན་ཁང་བརྒྱུད་ནས་བཟང་སྤྱོད་དང་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་བགྲོ་གླེང་ཚོགས་འདུའི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པ་རེད། འདིའི་སྐོར་ལ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། དེ་རིང་སྤྱི་ཟླ་10་པའི་ཚེས་29་ཉིན་བཞུགས་སྒར་རྡ་ས་མེག་གྷན་དུ་ཡོད་པའི་ཝེ་ཀུན་གསོལ་མགྲོན་ཁང་དུ། འགྲེམས་སྟོན་ཁང་བརྒྱུད་བཟང་སྤྱོད་དང་བྱམས་བརྩེ་གོང་འཕེལ་གཏོང་ཐབས་ཀྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་གནང་སོང་། བགྲོ་གླེང་ཚོགས་འདུ་དེ་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གཉིས་ཐུན་མོང་ཐོག་གོ་སྒྲིག་གནང་བ་ཞིག་ཡིན་པ་རེད། ཚོགས་འདུའི་ཐོག་ཨ་རི་ནས་འགྲེམས་སྟོན་དང་འབྲེལ་བའི་ཁྱད་ལས་མི་སྣ་གྲངས་27་ཆེད་ཕེབས་གནང་ཡོད་པ་དང་། ཚོགས་འདུའི་ཐོག་ཁྱད་ལས་མི་སྣ་ཁག་ཅིག་ནས་འཛམ་གླིང་ཐོག་སེམས་ཅན་དང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་པར་རིས་ཀྱི་ལམ་ནས་གསུང་བཤད་གནང་ཡོད་པ་རེད། You know, checking the box, but knowing that inclusion matters. Inclusion strategy. བགྲོ་གླེང་ཚོགས་འདུ་དེ་དང་འབྲེལ་བའི་སྐོར་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། དེ་འདྲ་ཡིན་དུས་ད་རྩ་བའི་ད་ལྟ་ཤེས་ཡོན་གྱི་སློབ་གྲྭ་རེད། མཐོ་རིམ་སློབ་གྲྭ་རེད། དེ་ཚོའི་ནང་ནས་སློབ་སྦྱོང་ད་ཆོས་ལུགས་ལ་མ་བརྟེན་པ་བཟང་སྤྱོད་དེའི་སློབ་གཞི་དང་ད་བསླབ་ཡས་ཀྱི་འགོ་དེ་ད་བཙུགས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་ད་ལྟ་ང་དང་དེ་ང་ཚོ་ངོ་ཤེས་པ་ཁ་ཤས་ཤིག་ཡོད་ཅེ། ང་ཚོའི་ད་ཡང་འདི་ད་རྒྱ་ཁྱབ་གང་ཆེ་ཆེ་ཆེ་འགྲོ་དགོས་ཀྱི་ཡོད་དུས་ནི། ཅིག་འགྲེམས་སྟོན་ཁང་གི་ནང་ལ་ཡ་ད་ཨ་རི་འདྲ་བོ་དེ་འདྲའི་དང་ནུབ་ཕྱོགས་རྒྱལ་ཁབ་ཡིན་པ་ཡིན་ན་འགྲེམས་སྟོན་ཁང་དེ་ཚོའི་ནང་ལ་ཡང་ཅིག་གི་ཤེས་ཡོན་གྱི་ལས་རིམ་འདྲ་བོ་དེ་འདྲ་དཔེ་མང་པོ་འདུག་དེ་འདྲ་ཡིན་དུས་ཙམ་པ་དེ་ཚོའི་ནང་ལ་ཡ་ད་རྒན་གཞོན་ཅིག་གི་བར་མ་ཚང་མ་ཡོང་བསྡད་ཀྱི་ཡོད་དུས་དེ་འདྲའི་ནང་ལ་ཡ་སློབ་ཁྲིད་བྱེད་ཡས་ཀྱི་ནང་ལ་ཡ་ང་ཚོ་ལེ་ཚན་ཅིག་བཟོ་ཐུབ་པ་ཡིན་ན་ཟེར་བྱས་དེ་འདྲའི་བཀའ་མོལ་བྱུང་བ་རེད། བྱེད་དུས་ཙམ་པ་ཁོང་ཚོ་གཉིས་ཡོད་རྐང་རྒན་ཚོས་ཕྱག་རོགས་ཞུ་མཁན་བྱེད་དུས་ང་ཚོ་གོ་བསྡུར་ར་བ་ཐེངས་མ་ཁ་ཤས་བྱས་བྱས་ད་དེ་ཡག་པོ་འདུག་ཁོང་ཚོ་ཡར་མར་ང་ཚོ་འབྲེལ་བ་ཞུ་བྱེད་དུས་འགྲེམས་སྟོན་ཁང་ནང་ཕྱག་ལས་གནང་མཁན་ད་ལྟ་དེ་ད་མི་29་ཙམ་ཅིག་བྱས་ང་རང་ཚོ་དེ་འགྲེམས་སྟོན་ཁང་འགན་འཁྱེར་མཁན་ཚོ་ཡོད་པ་རེད་བ། བྱེད་དུས་དེ་འདྲས་ཀྱི་ཚོགས་འདུ་ཅིག་དེ་བྱས་པ་རེད། བྱེད་དུས་དེ་དུས་ང་ཚོ་དེ་བྱས་ད་དེ་གི་གཞན་པ་ཚོ་ལ་འབྲེལ་བ་བྱས་བྱེད་དུས་ཙམ་པ་ཚང་མས་ཀྱི་ད་དེ་ཡག་པོ་ཞེ་པོ་ཞིག་འདུག་ཟེར། ད་ཡིན་ན་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཅིག་ང་ཚོ་ཅིག་ཞུ་ཡས་ཅིག་བྱུང་པ་ཡིན་ན། དེ་ནས་འགྲེམས་སྟོན་ཁང་གི་བརྒྱུད་ནས་ག་འདྲས་བསླབ་གཞི་འདྲ་པོ་དེ་ཚོ་ག་འདྲས་བྱེད་གས་དེ་ཚོའི་སྒང་ལ་ཡ་དེ་ང་ཚོ་གོ་བསྡུར་གནང་བྱས། ཨ་ནི་དེ་ནས་ཅིག་འགྲེམས་སྟོན་ཁང་སོ་སོའི་ནང་ལ་ཡ་ཨ་ནི་སློབ་སྤེལ་བྱས་འགོ་ཅིག་བཙུགས་ན་ཟེར་བྱས་དེ་བཀའ་མོལ་ཞུས་རེད། ཇི་ལྟར་དེའི་ཆེད་དུ་ད་རང་སྔ་དྲོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དང་མཇལ་ཁ་བྱས་དཔེ་ཡག་པོ་བྱུང་སོང་། དེ་ནས་སང་ཉིན་གནངས་ཉིན་ཞེ་ཞག་མ་གཉིས་རིང་གང་ད་དེ་རིང་དེ་ཞག་མ་གསུམ་རིང་གང་ལ་ཡ་ཁོང་ཚོས་ད་མང་ཆེ་ཁོ་རང་ཚོ་ཁྱད་ལས་པ་དང་འགན་འཁུར་གནང་མཁན་དེ་འདྲ་རེད། དེ་དང་དེ་འདྲའི་གི་བཀའ་བསྡུར་གནང་བྱས་ཨ་ནི་ཡང་ཅིག་གི་སོ་སོ་སོའི་གནས་བབ་ལ་ཡ་བལྟས་བྱས་ཏེ་ང་ཚོ་འགྲེམས་སྟོན་ཁང་བརྒྱུད་ནས་ག་འདྲས་སློབ་ཁྲིད་བྱེད་ཀྱི་ཡིན་པས་ཟེར་བྱས་དེའི་བསླབ་གཞི་བཟོ་ཡས་དང་འོ་དེ་འདྲའི་གི་དམིགས་ཡུལ་བཞག་པ་རེད། Well, first of all, one's perspective, and again, གཞི་རྩའི་ཁྱད་ལས་མི་སྣ་དེ་དག་གིས་དེ་རིང་ཞོགས་པ་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་ཡོད་པ་དང་། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གང་ཕེབས་པའི་སྐོར་བགྲོ་གླེང་ཚོགས་འདུ་གོ་སྒྲིག་གནང་མཁན་གྱི་ཚོགས་མི་ཞིག་ལ་བཅར་འདྲི་ཞུ་སྐབས་ཁོང་གིས་འདི་ལྟར་གསུངས་གནང་སོང་། The first thing he was talking about was the universality of everything, that we're all connected in one way or another. དེང་དུས་ཤེས་ཡོན་བརྒྱུད་ཕྱི་དངོས་པོའི་མཐུན་རྐྱེན་ཡར་རྒྱས་ཁོ་ནའི་ཐོག་དོ་སྣང་བྱེད་བཞིན་ཡོད་པར་བརྟེན། འགྲེམས་སྟོན་བརྒྱུད་ཤེས་ཡོན་ལམ་ལུགས་ནང་བྱམས་བརྩེ་དང་སྙིང་རྗེ་གོང་འཕེལ་གཏོང་ཐབས་སྐོར་ཤུགས་སྣོན་རྒྱག་དགོས་པའི་བཀའ་སློབ་ཕེབས་སོང་ཞེས་གསུངས་གནང་སོང་། The importance of giving to others and the idea of compassion as the actual action of kindness and caring for others, the actual action. མུ་མཐུད་ཚོགས་མི་གཞན་ཞིག་ལ་བཅར་འདྲི་ཞུ་སྐབས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་ནང་ལ། འགྲེམས་སྟོན་ཁང་གི་ལས་འགན་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། དེ་བཞིན་ཤེས་ཡོན་གྱི་གལ་གནད་དང་། ལྷག་པར་ཤེས་ཡོན་དེས་འཛམ་གླིང་སྤྱི་ལ་ཕན་ཐོགས་སྒྲུབ་དགོས་སྐོར་ཕེབས་གནང་འདུག། Part of the summit to really think about the role of museums in fostering secular ethics, compassion, to think about the social responsibility of museums in this time, and particularly education, which, as His Holiness mentioned today, education is the key to change in this world. If we can གཞི་རྩའི་ཁྱད་ལས་མི་སྣ་དེ་དག་ཁ་སང་ཕྱི་ཚེས་28་ཉིན་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་ཡོད་པ་རེད། བགྲོ་གླེང་ཚོགས་འདུ་དེ་བཞིན་དེ་རིང་ཕྱི་ཚེས་29་ནས་31་བར་ཉིན་གྲངས་གསུམ་རིང་ཚོགས་གནང་རྒྱུ་ཡིན་པ་དང་། ཉིན་གྲངས་གསུམ་རིང་ཁྱད་ལས་མི་སྣ་དེ་དག་གིས་བོད་ཀྱི་འགྲེམས་སྟོན་ཁང་དང་གནས་ཆུང་སྒྲ་དབྱངས་གླིང་། བོད་ཀྱི་ཟློས་གར་ཚོགས་པ། ནོར་གླིང་རིག་གཞུང་གཅེས་སྐྱོང་ཁང་སོགས་སུ་གཟིགས་སྐོར་གནང་རྒྱུ་ཡིན་པ་རེད་འདུག། So, museums, firstly education, I think very important. Then museum for everybody, old, young people. You see, you have, I think, very good opportunity, you see, to show people it is wrong just paying attention for material value. In order to be happy person with peaceful, happy person means more peaceful mind than happy. Too much, also the sense of competition brings too much stress. So the secular ethics, these are something, not something holy, but day-to-day life. These are very important to keep healthy mind and healthy body. So I appreciate your sort of commitment or interest. So now some questions. ཡང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ད་ཐེངས་རྒྱ་གར་གྱི་མངའ་སྡེ་འདྲ་མིན་ནང་ཆེས་མཐོའི་དཔོན་རིགས་ཁག་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་དང་གནང་མུས་བཞིན། འདས་པའི་བདུན་ཕྲག་ནང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཁག་གཉིས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཧི་མ་ཅལ་རྒྱལ་ས་སིམ་ལ་སོ་སོར་བོད་དོན་ཞུ་སྐུལ་གནང་འདུག། སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཕྱི་ཟླ་10པའི་ཚེས་པ་15ཉིན་ནས་ཉིན་གྲངས་ལྔའི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཆེས་མཐོའི་དཔོན་རིགས་མང་དག་མཇལ་འཕྲད་ཞུས་ཡོད་པ་རྣམས་ནི་རྒྱ་གར་དབུས་གཞུང་གི་བུད་མེད་དང་བྱིས་པའི་ལས་འཆར་ཡར་རྒྱས་བློན་ཆེན་ལྕམ་སྐུ་མེ་ནེ་ཀ་གྷན་དྷི་མཆོག་དང་། རྒྱ་གར་དབུས་གཞུང་གི་ཚན་རིག་དང་བཟོ་རིག་བློན་ཆེན་ཌོག་ཊར་ཧར་ཤ་ཝར་དན་མཆོག། བི་ཇེ་པི་སྲིད་དོན་ཚོགས་པའི་འགོ་ཁྲིད་རྒན་གྲས་དང་རྒྱ་གར་གྱི་སྲིད་བློན་གཞོན་པ་ཟུར་པ་སྐུ་ཞབས་ལཱལ་ཀྲིཤ་ན་ཨཌ་ཝཱ་ནི་མཆོག། ད་ག་ནང་བཞིན་བི་ཇེ་པི་སྲིད་དོན་ཚོགས་པའི་འགོ་ཁྲིད་རྒན་གྲས་སྐུ་ཞབས་མུར་ལི་མ་ནོ་ཧར་ཇོ་ཤི་མཆོག། རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཀ་པིལ་སི་བལ་མཆོག། བི་ཇེ་པི་སྲིད་དོན་ཚོགས་པའི་དྲུང་ཆེ་སྐུ་ཞབས་རམ་མ་དབ་མཆོག། ལྡི་ལི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རམ་ནི་ཝཱས་གོ་ཡལ་མཆོག། ད་ག་ནང་བཞིན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་དང་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་དང་། འཕགས་བོད་འབྲེལ་མཐུད་ཚོགས་པ་ཐོག་མར་གསར་འཛུགས་གནང་མཁན་སྐུ་ཞབས་ཨིན་དྲེཤ་ཀུ་མར་མཆོག་སོགས་མཇལ་འཕྲད་ཞུས་གནང་སྟེ་བོད་དོན་ཞུ་སྐུལ་གནང་འདུག། ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་གསར་འགོད་ཚོགས་པའི་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་འདུག། གཞི་རྩའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་འདི་ཡིས་ཕྱི་ཟླ་9པའི་ཚེས་པ་28ནས་འགོ་བཙུགས་ཏེ། རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཊ་དང་གོ་ཝ། གུ་ཇ་རཱཏ་དང་ར་ཇི་སི་ཐན། ལྡི་ལི་བཅས་སུ་བོད་དོན་ཞུ་སྐུལ་གནང་ཡོད་པ་རེད། ཡང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་འདི་ཡིས་རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཨུ་ཏར་ཁཱནད་དང་པན་ཇབ། ཧར་ཡ་ན། ཇམ་མུ་ཀ་ཤི་མིར་བཅས་སུ་ཆེས་མཐོའི་དཔོན་རིགས་ཁག་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་ལེགས་པར་གྲུབ་པའི་རྗེས་སུ། ཕྱི་ཟླ་10པའི་ཚེས་པ་20ཉིན་ནས་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་ཕེབས་ཏེ། བོད་དོན་ཞུ་སྐུལ་གྱི་ལས་རིམ་འགོ་འཛུགས་གནང་འདུག། སིམ་ལ་ནང་མངའ་སྡེའི་སྲིད་སྐྱོང་སྐུ་ཞབས་ཨ་ཅཱརྱ་དེ་བ་རཏ་མཆོག་གིས་དབུས། མངའ་སྡེ་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བི་ཀེ་ཨ་གར་ཝལ་མཆོག་དང་། མངའ་སྡེ་སྤྱི་ཁྱབ་བློན་ཆེན་ཟུར་པ་དང་མངའ་སྡེ་གྲོས་ཚོགས་འཐུས་མི་སྐུ་ཞབས་ཝིར་བྷ་དྲ་སིང་མཆོག། ད་ག་ནང་བཞིན་མངའ་སྡེ་སྤྱི་ཁྱབ་བློན་ཆེན་གྱི་དམིགས་བསལ་འགན་འཁུར་ལས་བྱེད་དང་། མངའ་སྡེའི་ཕྱོགས་འགལ་ཚོགས་པའི་ཚོགས་གཙོ་མཆོག་གིས་གཙོས་གྲོས་ཚོགས་འཐུས་མི་སོགས་དཔོན་རིགས་རྣམ་པ་དང་། ཨར་ཨེས་ཨེས་ཚོགས་པའི་རྒྱུན་ལས་ཁག་ཅིག། ཧིན་བོད་མཛའ་འབྲེལ་ཚོགས་པ་དང་ཧི་མ་ལ་ཡ་པ་རི་ཝར་ཞེས་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ཚོགས་མི་བཅས་དང་མཇལ་འཕྲད་གནང་འདུག། ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་མཆོག་གིས་སྤྱི་འཐུས་སྐུ་ཚབ་ཚོགས་ཆུང་གི་ཚོགས་མི་རྣམས་ལ་ཞོགས་ཟས་ཕུལ་ཏེ་ཆེ་མཐོང་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བཞིན་ཡོད་པས། གསར་འགྱུར་དང་ལས་རིམ་གཞན་ཁག་ཡོངས་རྫོགས་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།